རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ནས་བཟུང་སྟེ་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ་རྒྱུན་ལྡན་ཉེ་བར་མཁོ་བའི་དཔེ་ཆོས་ངོ་སྤྲོད་ཅིག་ཞུ་གི་ཡིན། དེ་ཡང་བོད་པའི་སྐད་ཡིག་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པ་ཅིག་ག་རེ་ཡོད་རེད་ཟེར་ན། དཔེ་ཆོས་ཟེར་ཡ་དེ་རེད། དཔེ་ཆོས་ཞེས་པ་དེ་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཡང་phrases་དང་idioms་བྱས་ནས་བེད་སྤྱོད་བཏང་ཡ་ཡོད་པ་དེ། བོད་སྐད་ཀྱི་ནང་ལོགས་ལ་བེད་སྤྱོད་བཏང་པའི་སྐབས་ལ་དཔེ་ཆོས་ཞེས་པའི་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་དཔེ་ཆོས་ཟེར་ཡ་གི་ཐ་སྙད་དེ་རྙིང་པ་ཞེ་པོ་ཅིག་རེད། བརྡ་རྙིང་པ་ཅིག་རེད། ཡིན་ན་ཡང་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཡང་phrases་དང་idioms་གཉིས་པོ་དེ་གི་དོན་དག་དེ་བོད་སྐད་ནང་ལོགས་བེད་སྤྱོད་བཏང་པའི་སྐབས་དེ་ལ་དཔེ་ཆོས་བྱས་ནས་བེད་སྤྱོད་བཏང་བྱས་ནས་བོད་ནང་ལོགས་ལ་མཁས་པ་ཁག་གིས་འདུག་སེ་བྱས་ནས་བེད་སྤྱོད་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོའི་ངོས་ནས་ཡིན་ན་ཡང་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཡང་phrases་དང་idioms་གཉིས་པོ་དེ་གི་དོན་དག་དེ་བེད་སྤྱོད་བཏང་པའི་སྐབས་དེ་ལ་དཔེ་ཆོས་ཞེས་པའི་ཐ་སྙད་ད་ག་རང་བེད་སྤྱོད་བཏང་པ་ཡིན་ན་ཡག་གི་ཡོད་རེད་བསམ་གྱི་འདུག་བྱས་པ་ཡིན་ན་ད་དཔེ་ཆོས་ཟེར་ཡ་དེ་དོན་དག་དེ་ག་འདྲས་ཅིག་ལ་རེད། ངོ་བོ་དེ་ག་འདྲས་ཅིག་རེད་ཟེར་བྱས་ནས་ལབ་པ་ཡིན་ན། ངས་ལོ་མང་པོ་ཅིག་གི་སྔོན་ནས་བོད་སྐད་ཀྱི་གློག་བརྙན་ལྟ་གི་ལྟ་གི། བོད་ཡིག་གི་དཔེ་དེབ་ཀློག་གི་ཀློག་གི་བྱས་ནས། ཞིབ་འཇུག་བྱེད་པའི་སྐབས་དེ་ལ་ཡིན་ན་ང་རང་ཚོ་བོད་སྐད་ཀྱི་ནང་ལོགས་ལ་དཔེ་ཆོས་ཀྱི་རྣམ་གཞག་དེ་ཞེ་དྲག་གི་རྒྱས་པོ་མང་པོ། དེ་འདྲ་བྱས་ནས་ཡོད་བསྡད་པ་ཅིག་མཐོང་བྱུང་། དེ་འདྲ་ཡིན་ཙང་། ལོ་ཁ་ཤས་ཅིག་གི་རིང་དེ་ལ་དཔེ་ཆོས་མང་པོ་ཞེ་པོ་ཅིག་ཡར་ཕྱོགས་སྒྲིག་བྱས་ནས། ཨ་ནི་ཉེ་ཆར་ཟེར་ན་ཡང་འདྲ་འདུག་ན་ནིང་ངས་དེབ་ཅིག་བྲིས་པ་རེད། དཔེ་ཆོས་གཅེས་བཏུས་ཟེར་ཡག་གི་དེབ་ཅིག་བྲིས་བྱས་ནས་དེའི་ནང་ལོགས་ལ་དཔེ་ཆོས་མི་འདྲ་བ་6000་ལྷག་ཙམ་ཅིག་ཡང་ཕྱོགས་སྒྲིག་བྱས་ཡོད། དེ་ཡིན་ན་ཡང་དེ་གི་འགྲེལ་བཤད་དེ་ཚོ་བྲིས་ཡ་བྱུང་ཡོད་མ་རེད། ད་འདི་དཔེ་ཆོས་ཡ་རུག་རུག་བྱས་བཞག་པའི་ད་མཛོད་བཟོ་འདྲ་ཅིག་མ་གཏོགས་ནི་རེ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 ་ལ་འགྲེལ་བཤད་དང་དཔེར་བརྗོད་བཞག་ཡ་དེ་ནི་བྱུང་མ་སོང་། གང་ལྟར་ཡིན་ན་ཡང་འདི་ནང་ལོགས་ལ་དཔེ་ཆོས་མི་འདྲ་བ་དེ་འདྲའི་6000་ཙམ་ཅིག་ཡང་ཕྱོགས་སྒྲིག་བྱས་ཡོད། ད་བྱས་པ་ཡིན་ན་དཔེ་ཆོས་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་བོད་སྐད་ཀྱི་ནང་ལོགས་ལ་དམིགས་བསལ་གྱི་ཚིག་གི་ནུས་པ་ཆེན་པོ་ཡོད་བསྡད་པའི་མིང་ཚིག་ཚིག་འབྲུ་བཞི་བཞི་ཅན་པ་ཅིག་གི་ནང་ལོགས་ལ་དོན་དག་རྒྱ་ཆེན་པོ་དེ་འདྲའི་སྟོན་མཁན་དེ་འདྲ་ཡོང་གི་འདུག་བ། དཔེ་འདྲ་པོ་ཆ་བཞག་ན་ད་ནང་འདི་མང་ཆེ་ཤེས་ཀྱི་རེད། རི་བོང་གནམ་རྡིབ་ལབ་བཞག་ན་ལམ་སང་གོ་བ་གཞན་པ་ཅིག་སྤྲད་འགྲོ་ཡ་དང་། ད་ག་ནང་བཞིན་གྱི་མེལ་ཚེ་མི་སྡུག་ཟེར་ཡ་འདྲ་པོ་དང་རེད་བ་ལ། ད་ག་ནང་བཞིན་གྱི་རྐྱེན་ངན་གྲོགས་ཤར་ཟེར་ཡ་འདྲ་པོ་དང་། འོ་དེ་གས་ཀྱི་ཚིག་དེ་གས་དེ་དཔེ་ཆོས་ཀྱི་རྣམ་གཞག་ཅིག་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། གསལ་གསལ་ཐིང་ཐིང་ཟེར་ཡ་འདྲ་པོ་དང་རེད་བ། འཁོན་འཁོན་ཐོགས་ཐོགས་ཟེར་ཡ་འདྲ་པོ་དང་། འོ་དེ་གས་དེ་ཡང་དཔེ་ཆོས་ཀྱི་རྣམ་གཞག་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་ཟེར་ན། གདུང་སེམས་མཉམ་སྐྱེད་ཟེར་ཡ་འདྲ་པོ་དང་། སྐྱིད་སྡུག་མཉམ་མྱོང་ཟེར་ཡ་འདྲ་པོ། དེ་འདྲའི་གི་སྡེ་ཚན་གཅིག་དེ་དཔེ་ཆོས་ཀྱི་སྡེ་ཚན་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ངས་ཁྱེད་རྣམ་པའི་སྙན་ལམ་དུ་དཔེ་ཆོས་མི་འདྲ་བ་ལྔ་ཅིག་ངོ་སྤྲོད་ཞུ་གི་ཡིན། དེ་འདྲའི་རྗེས་མའི་ལེ་ཚན་ནང་ལ་ཡང་དཔེ་ཆོས་མི་འདྲ་བ་ལྔ་བྱས་ནས་འདུག་སེ་བྱས་ནས་དཔེ་ཆོས་ག་ལ་གང་འཚམ་ཅིག་ངོ་སྤྲོད་ཞུ་གི་ཡིན། དེ་ཡང་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ངའི་སློབ་ཕྲུག་དེ་འདྲས་དེང་སང་ང་རང་ཚོ་གཞུང་ལ་ཡང་སྲི་ཞུ་སྒྲུབ་བྱས་ནས་ཡོད་བསྡད་པ་དེ་གས་དེ་དང་། ད་ག་ནང་བཞིན་གྱི་ཡང་སློབ་གྲྭ་ཁག་གི་ནང་ལོགས་ལ་ཡང་དགེ་རྒན་གྱི་ཕྱག་ལས་གནང་བཞིན་པ་དེ་འདྲ་མང་པོ་ཡོད་རེད། དེ་གས་དེ་གི་རེ་བ་གནང་གི་འདུག་ལ། ཨ་ནི་དེ་གཅིག་པུ་ཅིག་མ་ཡིན་པ་ང་རང་ཚོ་བོད་པའི་ཅིག་སྐད་ཡིག་དང་རིག་གཞུང་དེ་གས་དེ་ལ་དོ་སྣང་ཡོད་མཁན་མང་པོ་ཅིག་ལ་ཡང་ཐུགས་ཕན་གསོ་ཡག་གི་ཆེད་དུ་ངས་དེ་སློབ་ཚན་དེ་མར་སྒྲིག་གི་ཡོད། དེ་རིང་ངས་ཀྱི་དཔེ་ཆོས་དེ་གས་དེ་ཀ་ནས་བྱས་ནས་འགོ་བཙུགས་ཀྱི་ཡོད་དུས། དང་པོ་དེ། སྐྱིད་སྡུག་མཉམ་མྱོང་ཟེར་ཡ་དེ་རེད། ད་འདི་འདྲ་བའི་མིང་ཚིག་འདི་ཡིན་ན་ཞེ་དྲག་གི་ཁྱབ་གདལ་ཕྱིན་པའི་མིང་ཚིག་ཅིག་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་བོད་ནང་ལོགས་ནས་དམིགས་བསལ་གྱི་མཐོ་རིམ་སློབ་གྲྭ་གི་སློབ་ཕྲུག་དེ་གས་དེ་གི་བེད་སྤྱོད་བཏང་བྱས་ནས་ད་ལྟའི་གི་མིང་ཚིག་འདི་ཞེ་པོ་ཅིག་དར་ཁྱབ་ཆེན་པོ་ཕྱིན་པ་རེད། དེ་ཡང་ང་རང་ཚོ་དཔེ་ཆོས་སྦྱངས་པའི་དཔེ་ཆོས་དང་པོ་དེ་སྐྱིད་སྡུག་མཉམ་མྱོང་ཟེར་ཡ་དེ་ཡོད་པ་ཡིན་ཙང་ཞེ་དྲག་ཡག་པོ་བྱུང་སོང་བསམ་བྱུང་། སྐྱིད་སྡུག་མཉམ་མྱོང་ཟེར་བ་དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། སྐྱིད་པོ་བྱུང་བ་ཡིན་ན་ཡང་མཉམ་དུ། སྡུག་པོ་བྱུང་བ་ཡིན་ན་ཡང་མཉམ་དུ། དེ་འདྲ་ཡིན་པ་ཡིན་ཙང་སྐྱིད་སྡུག་མཉམ་མྱོང་འོ་འདུག་ཟེར་དགོས་རེད། ག་རེ་ཟེར་དགོས་རེད། སྐྱིད་ལ་ཁའི་རྩྭ་མཉམ་ཟ་དང་། སྡུག་སྔོན་མོའི་ཆུ་མཉམ་འཐུང་ཟེར་བྱས་ནས་ལབ་ཡག་གི་ལུགས་སྲོལ་ཡོད་པ་ནང་བཞིན་བྱས་ནས། གང་ཅི་སྐྱིད་སྡུག་མཉམ་མྱོང་གི་གྲོགས་པོ་ཟེར་བྱས་ནས་ལབ་ཡོང་ན་དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། དཀའ་ངལ་ག་འདྲས་ཅིག་མཉམ་དུ་ལ་ཡ་འཕྲད་པ་ཡིན་ན་ཡང་གྲོགས་པོ་ཡིན་པ་དང་། སྐྱིད་པོ་ག་འདྲས་ཅིག་མཉམ་དུ་བཏང་དགོས་ཀྱི་ཡོད་ན་ཡང་གྲོགས་པོ་ཡིན་པ། གང་ཅི་མཛའ་མཐུན་གྱི་མཛའ་བརྩེ་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་པའི་དེ་འདྲ་ཅིག་ལ་མཚོན་དགོས་རེད། དེ་འདྲ་ཡིན་ཙང་འདི་ལ་ཡང་སྐྱིད་སྡུག་མཉམ་མྱོང་ཟེར་དགོས་རེད། གཉིས་པ་དེ། དཀའ་སྤྱད་སྙིང་རུས་ཟེར། དཀའ་སྤྱད་སྙིང་རུས་ཞེས་པ་དེ་ཡང་ཚིག་རུག་རུག་ཡར་བཟོས་བཞག་པ་ཅིག་རེད། དོན་དག་ག་རེ་ཟེར་དགོས་རེད་ཟེར་དུས། འབད་བརྩོན་བྱས་པ་ཅིག་ལ་མཚོན་དགོས་རེད། དཀའ་སྤྱད་སྙིང་རུས་བྱེད་དགོས་རེད། དཀའ་སྤྱད་སྙིང་རུས་བྱས་པ་ཡིན་ན་མི་འགྲུབ་པའི་བྱ་བ་གང་ཡང་ཡོད་མ་རེད། དཀའ་བ་སྤྱད་པ། ཨ་ནི་རྦད་དེ་སྙིང་རུས་བྱས་པ། འབད་བརྩོན་བྱས་པ། ཤུགས་བརྒྱབ་པ། དེ་འདྲ་ཅིག་ལ་ཡ་བརྩོན་འགྲུས་བྱས་པ་ཅིག་ལ་ཡ་དཀའ་སྤྱད་སྙིང་རུས་ཟེར་བ་རེད་བ། ཨ་ནི་ང་རང་ཚོས་བྱ་བ་རླབས་ཆེན་པོ་ཅིག་སྒྲུབ་དགོས་ཀྱི་ཡོད་ན་དེའི་གི་སྔོན་ལ་ཡ་རང་ཉིད་ཀྱི་མི་ཚེ་གི་ནང་ལོགས་ལ་ཡ་དཀའ་སྤྱད་སྙིང་རུས་བྱེད་དགོས་རེད་ཟེར་དེ་འདྲའི་འདྲ་པོ་ཅིག་གོ་དགོས་པ་རེད། ཨ་ནི་གསུམ་པ་དེ་ག་རེ་ཆགས་ཀྱི་འདུག་ཟེར་ན་དཀར་ནག་གོ་ལྡོག་ཟེར་དེ་རེད། དཀར་ནག་གོ་ལྡོག་ཟེར་དུས་ག་རེ་ཟེར་དགོས་པ་རེད་ཟེར་དུས། ད་གང་བྱས། ལས་རྒྱུ་འབྲས་ལ་ཏག་ཏག་མ་འགྲོ་བ་ཟེར་ན་ཡང་འདྲ་འདུག་ཡང་ད་ག་ནང་བཞིན་གྱི་ཅིག་སོ་སོའི་ཅིག་ཡག་པ་དེ་ཡག་པ་ལ་འགྲོ་ས་དང་སྡུག་པ་དེ་སྡུག་པ་ལ་འགྲོ་ས་ལ་མ་འགྲོ་བ་བྱས་ནས་ཡག་པ་ལ་འགྲོ་ས་དེ་ལ་ཡང་སྡུག་པ་སླེབས་བསྡད་པའི་བཟོ་འདྲ་པོ་དང་སྡུག་པ་འགྲོ་ས་དེ་ལ་ཡང་ཡག་པ་སླེབས་བསྡད་དུས་ཙམ་པ་ལ་དཀར་པོ་དང་ནག་པོ་གཉིས་གོ་ལྡོག་པ་ཟེར་བ་རེད་བ། དཀར་པོ་དང་ནག་པོ་གཉིས་གོ་ལྡོག་པ། ད་ལྟའི་དུས་ཚོད་འདི་ལ་ཡང་ཅིག་དཔལ་འབྱོར་དང་དབང་ཤུགས་ཀྱི་དུས་ཚོད་ཅིག་འགྲོ་གི་ཡོད་པ་ཡིན་དུས་ང་ཚོའི་གི་ལས་ཀ་དེ་མང་པོ་ཞེ་པོ་ཅིག་དེ་དཀར་ནག་གོ་ལྡོག་བྱས་ནས་འགྲོ་གི་ཡོད་རེད། དེ་འདྲའི་བཟོ་འདྲ་བོ་བྱས་ནས་དཀར་ནག་གོ་ལྡོག་ཞེས་པ་དེ་ལས་འབྲས་དང་འགྲོ་སྟངས་དང་མ་འཚམས་པ་བྱས་ནས་གོ་ལྡོག་པ་བྱས་ནས་གནས་སྟངས་ཅིག་ལ་ཡང་དཀར་ནག་གོ་ལྡོག་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་བཞི་པ་དེ་ག་རེ་རེད་ཟེར་ན་སྐོམ་པ་ཆུ་འདོད་ཟེར་ཡ་དེ་རེད། སྐོམ་པ་ཆུ་འདོད་དང་ལྟོགས་པ་ཟས་འདོད་ཟེར་བསྡད་ཡ་དེ་ག་རེ་ཟེར་དགོས་རེད་ཟེར་དུས་ཡང་དཔེ་གི་ཐོག་ནས་ལབ་པ་རེད། སྐོམ་པ་ཆུ་འདོད་ཡིན་ན་སྐོམ་པ་ཆུ་འདོད་ཟེར་ནས་ལབ་ཡོང་དུས་ཁྱེད་རང་ཆུ་འདོད་པ་ཡོད་དགོས་ཡ་གང་ཡང་ཡོད་མ་རེད། སྐོམ་པ་ཆུ་འདོད་ཟེར་ལབ་ཡོང་དུས་ཙམ་པ་ལ་རེ་བ་ཞེ་པོ་ཡོད་པ་དང་འདོད་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་མཚོན་དགོས་རེད། འདོད་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ལ་ཡོང་དུས་དེ་ལ་ཡང་སྐོམ་པ་ཆུ་འདོད་ཟེར་ལབ་དགོས་རེད། ད་སྐོམ་ཡོང་དུས་མི་སྐོམ་པའི་མི་གཅིག་ལ་ཡང་ཆ་མཚོན་པ་ཡིན་ན། ཁོ་ལ་འདོད་པ་ཆེ་ཤོས་དེ་གསེར་མ་རེད། དངུལ་མ་རེད། པེ་ཤག་མ་རེད། ག་རེ་རེད་ཟེར་ན། ཞེ་དྲག་སྐོམ་བསྡད་པའི་མི་གཅིག་ལ་ཡང་འདོད་པ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཆུ་ཆགས་ཀྱི་ཡོད་རེད། ཞེ་པོ་ལྟོགས་བསྡད་མཁན་མི་གཅིག་ལ་ཡང་འདོད་པ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཁང་པ་མ་རེད། མོ་ཊ་མ་རེད། སྦག་སྦག་མ་རེད། ཁ་པར་མ་རེད། ག་རེ་རེད་ཟེར་དུས་ཟས་རེད། དེ་འདྲ་ཡིན་ཙང་སྐོམ་པ་ཆུ་འདོད་དང་ལྟོགས་པ་ཟས་འདོད་ཟེར་བྱས་ནས་སྐོམ་པ་ཆུ་འདོད་དང་ལྟོགས་པ་ཟས་འདོད་ཟེར་ཡ་གི་ཐ་སྙད་དེ་ང་རང་ཚོ་བོད་པའི་གི་ཡང་སྐད་ཆའི་ནང་ལོགས་ལ་ཞེ་པོ་ཅིག་བརྡ་ཁྱབ་ཆེན་པོ་འགྲོ་བསྡད་པ་ཅིག་རེད། དོན་དག་ངས་དཔེར་བརྗོད་འདྲ་པོ་བྱས་པ་ཡིན་ན། ཨ་ནི་རིན་པོ་ཆེ་ཁྱེད་རང་ང་ཚོ་སློབ་གྲྭ་ནང་ལ་ཡ་ཕེབས་ཡ་ལ་ཡ་སྐོམ་པ་ཆུ་འདོད་དང་ལྟོགས་པ་ཟས་འདོད་ལྟར་ཨ་ནི་ངང་སྒུག་ཞུ་བཞིན་ཡོད་ལབ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། འོ་དེ་དཔེར་བརྗོད་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཞིས་ལུས་བོད་ག་རེ་ཟེར་དགོས་རེད། བྱེས་སུ་འཁོད་པའི་བོད་མི་རྣམས་རང་ཡུལ་དུ་ལོག་ཡ་ལ་ཡ་སྐོམ་པ་ཆུ་འདོད་དང་ཨ་ནི་ལྟོགས་པ་ཟས་འདོད་ལྟར་ངང་སྒུག་བྱེད་བཞིན་ཡོད་ཟེར་ཡ་འདྲ་པོ་དང་། གཞིས་ལུས་བོད་མི་རྣམས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཡ་ལ་ཡ་སྐོམ་པ་ཆུ་འདོད་དང་ལྟོགས་པ་ཟས་འདོད་ལྟར་ཉིན་སྒུག་མཚན་སྒུག་བྱེད་བཞིན་ཡོད་ཟེར་ཡ་འདྲ་པོ། འོ་དེ་གས་དེ་སྐོམ་པ་ཆུ་འདོད་དང་ཟེར་ཡ་གི་དོན་དག་དེ་རེད། དོན་དག་རྡོག་རྡོག་ལ་ཡ་ཨ་ནི་རེ་བ་ཆེན་པོ་དང་འདོད་པ་ཆེན་པོ་ཡོད་པ་ཅིག་མཚོན་གྱི་ཡོད་རེད། དེ་གཞུག་གུ་དེ་ལ་ཡ་བཀའ་གསུང་ཅི་སྒྲུབ་ཟེར་ཡ་ཅིག་རེད། བཀའ་གསུང་ཅི་སྒྲུབ་ཟེར་ཡ་དེ་དང་གཅིག་བྱས། ཅི་གསུང་བཀའ་སྒྲུབ་ཟེར་ཡ་གཉིས་དོན་དག་གཅིག་པ་རེད། བཀའ་གསུང་ཅི་སྒྲུབ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ག་རེ་ལབ་ཡིན་ནའི་ཉན་གྱི་ཡིན་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ལ་ཡ་ཨ་ནི་བཀའ་གསུང་ཅི་སྒྲུབ་ཟེར་གྱི་ཡོད་རེད། ཨ་ནི་ཁྱེད་རང་གིས་ག་རེ་བཀའ་གནང་བ་ཡིན་ན་ཡང་ངས་དེ་སྒྲུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རང་གིས་ག་རེ་གསུངས་པ་ཡིན་ན་ཡང་ངས་དེ་སྒྲུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་བྱས་ནས་ལབ་ཡོང་དུས་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན། ད་ཅིག་ཨ་ནི་གཞུང་གི་ག་རེ་ཟེར་དགོས་རེད། མ་ཅིག་ལབ་པ་འདྲ་པོ་ཆ་བཞག་ལབ་ཡོང་དུས་ཙམ་པ་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་གསུངས་པ་ག་རེ་བཀའ་གནང་བ་དེ་ངས་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཟེར་བྱས་ནས། དོན་དག་ལ་ཡང་ག་རེ་ལབ་པ་དེ་ཉན་ཡ་དང་ཕ་མའི་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད། ཕ་མ་ལ་ངོ་མ་སྲི་ཞུ་ཞིག་སྒྲུབ་འདོད་པ་ཡིན་ན་ཕ་མའི་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད། བླ་མ་ལ་དངོས་གནས་དད་པ་ཡོད་པ་ཡིན་ན་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད་ཟེར་ལ། རང་གཞུང་ལ་དངོས་གནས་གུས་བརྩི་ཡོད་པ་ཡིན་ན་ཨ་ནི་དཔེ་དེ་རང་གཞུང་གི་བཀའ་ལ་ཡང་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད། འོ་དེ་འདྲའི་བཟོ་འདྲ་བྱས་ནས་དོན་བེད་སྤྱོད་གཏང་གི་ཡོད་རེད། ལགས་སེ། དེ་རིང་དེ་ཙམ་ཡིན། ཨ་ནི་ཐེངས་རྗེས་མའི་སློབ་ཚན་གྱི་ནང་ལོགས་ལ་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།